རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་4པའི་ཚེས་23་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཅིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཐའེ་ཝན་གྱི་རྒྱ་མཚོའི་ལས་དོན་གྱི་བློན་ཆེན་ཀུན་པིང་ལིང་ཁོ་རང་རྩོད་རྙོག་ཤིན་ཏུ་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་གི་གླིང་ཕྲན་དུ་ལྟ་སྐོར་ཐད་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཀུན་པིང་ལིང་ཞེས་པ་དེ་ཡིན་ན་ཐའེ་ཝན་གྱི་རྒྱ་མཚོའི་གི་ལྷན་ཚོགས་ཀྱི་བཀའ་བློན་རེད་ཤག་ཨིན་སྐད་ནང་ཞུས་ན་Minister of Ocean Affairs Council ཟེར་འདུག་མོ་རང་ཡིན་ན་དེ་རིང་རྒྱ་ནག་རྒྱ་མཚོ་ལྷོ་རྒྱ་མཚོ་ཡོད་རེད་པ། འོ་འདི་གི་གླིང་ཕྲན་ཞིག་འདུག་གླིང་ཕྲན་འདི་ག་ལ་ཕྱིན་པ་རེད། ཐའེ་ཝན་གྱི་དཔོན་རིགས་མཐོ་པོ་ཅིག་གླིང་ཕྲན་འདི་ལ་འགྲོ་ཡས་འདི་ཡིན་ན་ཧ་ཅང་གི་དཀོན་པོ་ཅིག་ཆགས་བསྡད་ཡོད་རེད། ཀུན་པིང་ལིང་ཞེས་པ་འདི་ཐའེ་ཝན་གྱི་གླིང་ཕྲན་ཞིག་འདུག་པ། འོ་འདི་ཨི་ཐུ་ཨ་པ་ན་ཟེར་འདི་མིང་ལ་འོ་འདི་ལ་ཐད་ཤག་ཨི་ཐུ་ཨ་པ་ཞེས་པའི་གླིང་ཕྲན་འདི་ཡིན་ན་ད་ལྟའི་ཆ་ནས་ཐའེ་ཝན་གྱི་འོག་ལ་ཆགས་བསྡད་ཤག་གླིང་ཕྲན་འདི་ལ་མིང་གཞན་པ་ཞིག་འདུག་པ། འདི་ག་རེ་ཟེར་འདུག་ལབ་ན་ཐའེ་པིང་ཨའི་ལན་ཟེར། འོ་འདི་རྒྱ་ནག་གི་ལྷོ་རྒྱ་མཚོ་ཡོད་པ། འོ་འདི་ཆགས་བསྡད་ཡོད་རེད། དེ་ཡིན་ན་སོ་སོ་རང་བཞིན་གྱིས་ཆགས་ཀྱོག་བྱེ་མ་བྱས་རྡོ་བྱས་བསྡད་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཐའེ་ཝན་གྱི་མངའ་ཁོངས་སུ་ཡོད་རེད་ས། དེ་ཐའེ་ཝན་གྱིས་ཡིན་ན་སྤྱི་ལོ་1956་ནས་བྱས་ད་ལྟ་བར་དུ་ཐའེ་ཝན་གྱི་མངའ་ཁོངས་སུ་ཉར་བསྡད་པ་རེད། ས་ཆ་དེ་ཆགས་ས་དེ་ཡིན་ན་ཝེད་ནམ་བྱས། ཧྥི་ལི་པིན། མ་ལེ་ཤི་ཡ་དེ་ཚོའི་གི་འཁྲིས་དེ་ཆགས་བསྡད་ཡོད་རེད། གླིང་ཕྲན་དེ། གླིང་ཕྲན་འདི་རྩོད་རྙོག་ཆེན་པོ་ཞིག་རེད་ལབ་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་རྒྱ་ནག་གི་ཡིན་ན་རྒྱ་ནག་གི་ཡིན་ལབ་ཡོད་རེད་ས། ཐའེ་ཝན་གྱི་ཡིན་ན་ཐའེ་ཝན་གྱི་ཡིན་བྱས་བྱས་རེད་བ། ཨ་ནི་ཝེད་ནམ་གྱི་ཡིན་ན་ཝེད་ནམ་གྱི་ཡིན། ཧྥི་ལི་པིན་གྱི་ཡིན་ན་ཧྥི་ལི་པིན་གྱི་ཡིན་བྱས་བྱས་རྙོག་དྲ་ཚ་པོ་ཞེ་པོ་ཡོད་ཀྱོག་གི་གླིང་ཕྲན་ཅིག་རེད་ཤག་ཐོན་ཁུངས་རང་བྱུང་ཁམས་ཀྱི་གཏེར་ཁ་དང་ཐོན་ཁུངས་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བ། དམིགས་བསལ་གྱི་ཉ་ཟིན་པ་ཡིན་ན་ཉ་མང་པོ་ཞེ་པོ་ཅིག་རྒྱ་མཚོའི་ནང་གི་འབུ་སྲིན་དེ་འདྲ་འདྲ་མ་འདྲ་ཡོད་རེད་ས། དེ་ནས་དེའི་ནང་ལ་སྣུམ་ཡང་འདུག་བྱས་ནས་བརྟག་དཔྱད་བྱས་བྱས་ཁོང་ཚོས་འདི་བཤད་འདུག་ཟེར་བ། དེ་ནས་ཨ་ནི་གོ་ལའི་གི་གྲུ་གཟིངས་དེ་ཚོ་ཡར་མར་འགྲོ་སའི་གི་བརྒྱུད་ལམ་ཅིག་ཡང་ཆགས་བསྡད་ཤག་ད་ཐའེ་ཝན་གྱི་བློན་ཆེན་དེ་རིང་ཨི་ཏུ་ཨ་པ་ཞེས་པའི་གླིང་ཕྲན་འདི་རྩོད་རྙོག་ཆེན་པོ་འདི་ག་ཐད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཐའེ་ཝན་གྱི་ད་ལྟའི་གི་གླིང་ཕྲན་འདི་ཁོ་རང་ཚོའི་གི་དབང་ཅིག་བསྡུས་བསྡད་ཡོད་ཞེས་བྱས་ཅིག་སྟོན་ཡ་རེད། གླིང་ཕྲན་འདི་ཡིན་ན་བདག་པོ་ཐའེ་ཝན་ཡིན་ཞེས་བྱས་གསལ་པོ་གསལ་རྐྱང་གི་བརྡ་ཐོ་སྤྲད་ཡ་ཅིག་ཡོད་རེད་པ། རྒྱལ་ཁབ་གཞན་པ་དེ་ཚོ་ལ་ཁོ་ཚོ་ཡིན་ཡིན་ལབ་མཁན་དེ་ཚོ་ལ། བློན་ཆེན་དེ་ཐའེ་ཝན་གྱི་གླིང་ཕྲན་དེ་ལ་སླེབས་པ་དང་ལམ་སང་ཁོ་རང་མཚོ་དམག་ཡོད་རེད་པ། འོ་འདི་གི་སྦྱོང་བརྡར་སྤྲད་བཅུག་རེད། ཌི་རིལ་ཟེར་གྱི་འདུག་བ། ཐའེ་ཝན་གྱི་ཡིན་ན་དམིགས་བསལ་གྱི་ཨ་ནི་སྲུང་སྐྱོབ་བྱས་དང་གལ་སྲིད་དམག་འདི་བྱུང་བ་ཡིན་ན་དམག་སྦྱོང་བྱས་བཅུག་རེད་པ། འོ་འདི་སྦྱོང་བརྡར་བྱས་པ་རེད་ཟེར་མོ་རང་སླེབས་པ་དང་ཕ་གི་ལ། ད་ནི་གཞན་པ་དེ་ག་རེ་འདུག་ལབ་ན་རྒྱ་ནག་གི་ཨ་ནི་ད་ལྟའི་ཆ་ནས་ཐའེ་ཝན་ལ་གནོན་ཤུགས་མང་པོ་ཞིག་སྤྲད་ཡོད་རེད་པ། འོ་འདི་རྐྱེན་བྱས་ན་ཐའེ་ཝན་གྱི་ཡིན་ནའི་ལས་སོ་སོའི་གླིང་ཕྲན་འདི་ལ་དམག་སྦྱོང་དང་འདི་བྱས་བཅུག་རེད་པ། འོ་འདི་ཆེད་དུ་ཨ་ནི་ཕྱིན་ཤག་དེ་ཡིན་ན་ཐའེ་ཝན་གྱི་དཔོན་པོ་མཐོ་པོ་ཅིག་ལོ་7་ནང་ལ་ཕ་གི་གླིང་ཕྲན་འདི་ལ་ཕྱིན་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་དེ་འདྲའི་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨ་རི་གི་ཝ་ཤིང་ཏོན་དུ་ཡོད་པའི་པེན་ཊ་གོན་ཞེས་པའི་དམག་ཁང་ཆེན་པོ་ཞིག་ཡོད་རེད་པ། འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་ཁོང་ཚོའི་མཚོ་དམག་གི་དཔོན་པོ་མཐོ་ཤོས་ཇོན་པེ་ལེན་ལབ་ཞིག་འདུག་ཁོ་རང་ཡིན་ན་ད་ལྟ་རང་ཨ་ནི་ལས་གནས་དེ་ནས་མར་ཕྱིར་འཐེན་བྱེད་ཀྱི་རེད། ཨ་རི་གི་པེན་ཊ་གོན་ནས་རྒྱལ་སྤྱིའི་གསར་ཁང་ནང་གསལ་བཤད་བྱས་པ་ནང་བཞིན་གསལ་བསྒྲགས་བྱས་པ་ནང་བཞིན་ཁོ་རང་ཚོའི་གི་མཚོ་དམག་གི་དམག་སྤྱི་མཐོ་ཤོས་ཇོ་མར་པའི་དཔོན་པོ་མཐོ་ཤོས་ཇོན་པེ་ལེན་ཞེས་པ་འདི་ཨ་ནི་ཁོང་ཚོའི་གི་ལས་གནས་དེ་ནས་མར་དགོངས་པ་ཞུ་གི་རེད་ཟེར་བ། ལམ་སང་ཁོ་རང་ཨི་མི་ཌི་ཡེཊ་ལི་ཟེར་འདུག་ཨ་རི་གི་མཚོ་དམག་ཟེར་བ་ནེ་ཝི་དེའི་གི་བློན་ཆེན་ཅིག་རེད་ཤག་བློན་ཆེན་79་དེ་རེད་ཤག་རེད་པ། ད་ཨ་རི་གི་ད་ལྟ་པེན་ཊ་གོན་ནས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ལས་གནས་དེ་ནས་ལམ་སང་ཁོ་རང་དགོངས་པ་ཞུ་གི་རེད་ཟེར་ལབ་བསྡད་ཤག་ད་ཁོ་རང་ཕུད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཌི་ཕེན་སི་སེ་ཀེ་ཊི་རི་ཟེར་བ། བདེ་སྲུང་བཀའ་བློན་ཡོད་མ་རེད་པས། པིཊ་ཧེག་སེ་ལབ་བཞིན་པའི་ཁོ་གཉིས་གཉིས་བར་དུ་ལ་ཨ་ནི་རྙོག་དྲ་ཅིག་བྱུང་ཤག་ཟེར་བ། ཁོ་གཉིས་གཉིས་ན་ད་དཔོན་པོ་མཐོ་ཤོས་གཉིས་བར་དུ་ལ་ཨ་ནི་མ་མཐུན་ཡ་ཅིག་བྱས་རེད་པ། དེ་ནས་ཁོང་གིས་མཚོ་དམག་དང་འབྲེལ་བའི་དེ་འདྲའི་ལས་འཆར་མང་པོ་ཅིག་ཧང་སང་གི་ག་ལེ་འགོར་པོ་ཞེ་དྲག་འདུག་ཟེར་བ། ཨ་ནི་ལས་ཀ་འདི་ཏག་ཏག་བྱེད་ཐུབ་མི་འདུག་བྱས་རྗེས་སྐྱོན་བརྗོད་མང་པོ་ཞེ་དྲག་བྱས་ཡོད་རེད་ཟེར། ཡིན་ན་པེན་ཊ་གོན་ལ་དམག་ཁང་ཆེན་པོ་ཅིག་ཡོད་པ་ཝ་ཤིང་ཏོན་ཌི་སི་ནང་ཡོད་རྒྱུ་འོ་འདི་ད་ལས་ཀ་བྱེད་ཐུབ་མི་འདུག་ཏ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 ག་ཨ་ནི་མི་དེ་ཚོས་བསམ་འཆར་དེ་ཚོ་བཏོན་འདྲ་བྱེད་དུས་ཙམ་པ་ཡིན་ན་ཁོ་རང་གིས་མགོ་མཁྲེགས་པོ་བྱས་ནས་ཀླད་པའི་ནང་མ་འཛུལ་ཡས་ཅིག་ཡོད་རེད་པ། འོ་འདི་བསམ་འཆར་དེ་ལེན་ཐུབ་མི་འདུག་མི་གཞན་པ་གིས། དེ་མང་པོ་ཅིག་རྐྱེན་བྱས་ཡིན་ན་ཁོ་རང་ཚོ་གི་དཔོན་པོ་མཐོ་ཤོས་ཇོན་ཕེ་ལིན་ལབ་ཞིག་འདུག་འོ་འདི་གནས་དབྱུང་བཏང་ཤག་ མཚོ་དམག་གི་དཔོན་པོ་མཐོ་ཤོས་ཇོན་པེ་ལིན་ལབ་དེ་གནས་དབྱུང་བཏང་པ་རེད་པ། དེའི་ཚབ་ལ་ཧང་ཁོ་ལབ་ཞིག་འདུག་འོ་འདི་བསྐོ་བཞག་བྱས་ཤག་བསྐོ་བཞག་བྱས་མི་དེ་ཡིན་ན་ཝེད་ནམ་གྱི་ Vietnamese American ཟེར་འདུག་ག་མི་རྒྱུད་དེ་ཡིན་ན་ཝེད་ནམ་བྱས་ཨ་རི་ལ་འཚར་ལོངས་བྱུང་རྒྱུ་འདི་རེད་ཤག་རེད་པ། ཁོ་རང་སྔོན་མ་སྔོན་མ་ཨ་ནི་ཨ་རི་གི་མཚོ་དམག་གི་ཀེབ་ཊེན་ཟེར་མ་རེད་པས། འོ་དེ་འདྲས་ཅིག་རེད་ཤག་ད་ལྟའི་ཆ་ནས་ཡིན་ན་ཨ་རི་གི་མཚོ་དམག་གི་དཔོན་པོ་མཐོ་ཤོས་དེ་ལ་བསྐོ་བཞག་བྱས་པ་རེད་ས། མཚོ་དམག་གི་བློན་ཆེན་ཟེར་མ་རེད། དམག་སྤྱི་ཆེན་པོ་ཞིག་བསྐོས་འདུག་ག་གསར་པ་ཅིག་འོ་འདི་ཝེད་ནམ་ལ་སྐྱེས་རྒྱུ་རེད་ས། ལྷོ་ཕྱོགས་ལ་ཡོད་པའི། སྤྱི་ལོ་1975ལ་ཁོ་རང་ནང་མི་མཉམ་དུ་ཡིན་ན་ཨ་རི་ལ་སླེབས་པ་རེད་ས། ཨ་ནི་སྔོན་མ་ཡིན་ན་ཨ་རི་གི་མཚོ་དམག་སྒང་ལ་ལས་ཀ་མང་པོ་ཅིག་བྱས་པ་རེད་ས། རྒས་ཡོལ་ཞུས་ཚར་འདུག་ག་དཔོན་པོ་མཐོ་ཤོས་མང་པོ་ཅིག་རེད་པ། གནས་དབྱུང་བཏང་གི་འདུག་ད་དེ་ཡིན་ན་ཨ་རི་གི་གཞུང་དེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད་ལབ། དེ་བཞིན་དམིགས་བསལ་གྱི་ད་ལྟ་ཨི་རན་དང་ཨ་རི་གི་དམག་དེ་འགྲོ་དང་འགྲོ་བཞིན་པ་རེད་པ། མཇུག་བསྡུས་ཡོད་མ་རེད་པ། འོ་དེ་འདྲའི་སེམས་འཚབ་ཆེན་པོ་འདུག་ཟེར་བརྗོད་བྱས་བསྡད་ཤག་འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་ཡི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ཨ་རི་གི་སྐུ་ཚབ་ས་མིར་ཕོལ་ཀ་པུར་ཞེས་པ་དེ་བལ་ཡུལ་ལ་ཕེབས་ཤག་ཟེར་བ། བལ་ཡུལ་ཕེབས་བྱས་ཡིན་ན་ཁོང་གི་ཕྱག་ལས་དེ་ག་རེ་འདུག་ལབ་ན་ཨ་རི་གི་སྐུ་ཚབ་གནང་ཡ་ཅིག་ཡོད་རེད་པ། འོ་འདི་རྒན་གྲས་ཅིག་རེད་ཤག་ལབ་ནི། ཨ་ནི་ཨ་རི་གི་མངའ་སྡེའི་བློན་ཆེན་གྱི་ཚབ་ཅིག་ཡོད་རེད་པ། འོ་འདི་ཡང་རེད་ཤག་དམིགས་བསལ་གྱི་ཁོང་གི་ཕྱག་ལས་དེ་ཡིན་ན་ལྷོ་དབུས་ཨེ་ཤི་ཡ་ནང་ལོགས་ལ་ད་ལས་ཀ་མང་པོ་ཅིག་ཡོད་རེད་པ། དམིགས་བསལ་གྱི་ཡར་རྒྱས་བཏང་ཡ་དེ་ཚོ་ཨ་རི་དང་འབྲེལ་བ་ཡག་པོ་ཉར་ཡ་འོ་འདི་གི་ཕྱག་ལས་གནང་མཁན་གྱི་སྐུ་ཚབ་ཅིག་རེད་ཤག་ད་ཁོ་རང་ཡིན་ན་ཁ་སང་བལ་ཡུལ་ལ་ཕེབས་ཤག་ཕེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། ཁོང་ཚོ་ལས་འཆར་ཞིག་འདུག་ར། ལས་འཆར་དེའི་མིང་ལ་ Millennium Challenge Corporation MCC ཟེར། དེ་ཡིན་ན་ཨ་རི་གི་གཞུང་གིས་བུ་ལོན་མར་དང་དངུལ་སྤྲད་བཞག་ཡོད་རེད་པ། དངུལ་སྤྲད་བྱས་ཡིན་ན་རྒྱལ་ཁབ་སྐྱོ་པོ་དེ་ཚོ་ལ་ཡར་རྒྱས་བཏང་ཡ་ཆེད་དུ་རོགས་སྐྱོར་གནང་གི་འདུག་ད་བལ་ཡུལ་ལ་ཆ་མཚོན་པ་ཡིན་ན་སྔོན་མ་2022གི་སྐབས་སུ་ཨ་རི་གི་ MCC ཟེར་བའི་ལས་འཆར་དེ་ཨ་སྒོར་ས་ཡ་500ཅིག་ནི་མཚན་རྟགས་བཀོད་ཡོད་རེད་ས། ཨ་རིས་སྤྲད་བཞག་ཡོད་རེད་པ། འོ་འདི་བལ་ཡུལ་ནང་ཡར་རྒྱས་བཏང་ཡ་ཆེད་དུ། དམིགས་བསལ་གྱི་ཡར་རྒྱས་བཏང་ཡ་འདི་ནི་བལ་ཡུལ་ལུང་པའི་ནང་གློག་བསྒར་ཡ་ཅིག་བྱས། ལམ་ཁ་བཟོ་ཡ་བྱས། ཨ་ནི་འཛུགས་སྐྲུན་བྱས་ཡོད་རེད་པ། འོ་འདི་ག་ལ་པེ་ཤག་འདི་རིན་མེད་ཐོག་ནས་ནི་རོགས་སྐྱོར་གནང་ཡོད་རེད། ད་ལས་འཆར་དེ་ཡིན་ན་བལ་པོའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ཡིན་ནའི་འདྲ། མི་དེ་ཚོའི་གི་འཚོ་བ་ཡར་རྒྱས་བཏང་ཡ་ཡིན་ན་འདྲ། ཨ་རི་གི་རོགས་སྐྱོར་གནང་གི་འདུག་ག་འདི་བུ་ལོན་མ་རེད་ས། ད་རིན་མེད་ཐོག་ནས་སྤྲད་ཡོད་པེ་ཤག་དེ་ཚོ་ཡིན་ན། འོ་འདི་ཡང་རྙོག་དྲ་ཆེན་པོ་ཞིག་ཆགས་བསྡད་ཤག་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་ཡིན་ན། བལ་པོའི་གི་ལུང་པའི་ནང་ལ་ཨ་རི་གི་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཀྱི་རེད་ཟེར་བ། དེ་ནས་བལ་ཡུལ་དེ་ཡང་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད་ས། རྒྱ་ནག་གིས་ཡིན་ན་ MCC གི་ལས་འཆར་དེ་ནང་འཛུལ་མི་དགོས་ལབ་བསྡད་ཡོད་རེད་ས། ད་ཨ་རི་དང་རྒྱ་ནག་བར་ལ་བལ་ཡུལ་དེ་ལྷག་བསྡད་ཡོད་རེད་པ། ཕར་ཕྱིན་མ་ཤེས་ཚུར་ཕྱིན་མ་ཤེས་བྱས་ནས་རྒྱ་ནག་གིས་གནོན་ཤུགས་སྤྲད་ཡོད་རེད་ས། དེ་ནང་འཛུལ་མི་དགོས་ལབ་ནས། དམིགས་བསལ་གྱི་2022གི་ MCC ཞེས་པའི་ལས་འཆར་དེའི་སྐབས་སུ་རེད་པ། རྒྱ་ནག་གིས་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཡོད་རེད་ཟེར་བ། དེ་ནང་འཛུལ་མི་དགོས་བྱས་རྗེས། ད་རྒྱ་ནག་གིས་བལ་ཡུལ་ལ་གནོན་ཤུགས་མང་པོ་སྤྲད་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན། གལ་སྲིད་ཨ་རི་དང་བལ་ཡུལ་དེ་འཆམ་པོ་ཅིག་ཆགས་པ་ཡིན་ན། ད་ཁོང་ཚོ་ད་ས་མཚམས་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན། ཨ་རི་གི་དམག་དང་དེ་ཚོ་ས་མཚམས་ལ་བཞག་བྱས་ཡིན་ན། ཁོང་ཚོ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་བ། གཟབ་གཟབ་སིག་སིག་བྱས་ཆེད་དུ་ཡིན་ལབ། དེ་བཞིན་གཉིས་པ་དེ་ཡིན་ན་རྒྱ་ནག་གིས་རེད་པ། ནེ་པཱལ་བལ་པོ་དེ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འཆམ་པོ་ཆགས་ཡ་ཅིག་ཡོད་རེད་པ། འོ་འདི་ཆགས་བཅུག་ཡས་ཀྱི་འདོད་པ་ཡོད་མ་རེད་ས། གསུམ་པ་དེ་ཡིན་ན་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གི་ལས་འཆར་མང་པོ་ཅིག་བལ་ཡུལ་ནང་ལ་སྤེལ་ཡས་དེ་ཡིན་ན་ཁོང་ཚོའི་ཆབ་སྲིད་ཅིག་ཡོད་རེད་ཟེར་བ། རྒྱབ་ལ། འོ་འདི་ཡིན་ན་གལ་སྲིད་ MCC ཞེས་པའི་ལས་འཆར་དེ་ཚོ་སོགས་འདྲ་བལ་ཡུལ་ནང་སྤེལ་པ་ཡིན་ན། ད་བལ་པོའི་གི་རྒྱལ་ཁབ་དེ་ཡིན་ན་ཨ་རི་མཉམ་དུ་འཆམ་པོ་ཆགས་ཡ་ཅིག་ཡོད་རེད་པ། རྒྱ་ནག་གིས་གནོན་ཤུགས་ཤིག་སྤྲད་འདུག་རྒྱ་ནག་གིས་ཡིན་ན་བལ་ཡུལ་ནང་ལ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཡ་ཅིག་ཡོད་རེད་པ། འོ་འདི་མུ་མཐུད་ཉར་ཡ་བྱས། ཨ་རི་དང་བལ་ཡུལ་བལ་པོ་དེ་ཚོ་འཆམ་པོ་མ་ཆགས་ཡ་ཅིག་ཡོད་རེད་པ། འོ་འདི་གི་ཐབས་ཇུས་ཅིག་རེད་ས། ཨ་རི་གི་སྐུ་ཚབ་ས་མིར་ཕུར་ཀར་པུར་ལབ་དེ་བལ་ཡུལ་ཀ་ཐ་མན་ཌུ་ལ་ཕེབས་རྗེས་ག་རེ་བཀའ་མོལ་གནང་འདུག་ལབ་ཡིན་ན། དང་པོ་དེ་བལ་ཡུལ་དང་ཨ་རིའི་བར་དུ་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། ལས་འཆར་མང་པོ་ཅིག་བལ་ཡུལ་ལ་རོགས་སྐྱོར་བྱས་ཡར་རྒྱས་བཏང་ཡ་ལ། གཉིས་པ་དེ་ཡིན་ན་ཨ་ནི་ཨ་རིས་བལ་ཡུལ་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་ཡ་བྱས། དམིགས་བསལ་གྱི་ཚོང་བྱས། ཨ་ནི་བཟོ་རིག་པ་ཊེག་ནོ་ལོ་ཇི་ཟེར་བ། ཨ་ནི་དེ་ནས་ཨ་རི་ཡིན་ན་བལ་ཡུལ་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་ཡིན་ཟེར་བ། ཨ་ནི་ཚོང་སྒང་ལ་མཉམ་འབྲེལ་བྱས་བྱས། གསུམ་པ་དེ་ཡིན་ན་ཊེག་ཀོ་པོ་རེ་ཤན་ཟེར་གྱི་འདུག་ག་དེ་རིང་ཁ་སང་བཟོ་རིག་པའི་སྒང་ལ་མཉམ་འབྲེལ་བྱས་བྱས། AI ཟེར་ད་ཨ་ནི་ཌི་ཇི་ཊལ་རེད་པ། ཨ་ནི་དྲ་རྒྱ་དེ་ཚོའི་སྒང་ལ། ཨ་རི་གི་འདོད་པ་བྱས་ན་བལ་ཡུལ་དེ་ཡིན་ན་ཁྲོམ་ར་ཆེན་པོ་ཅིག་ཆགས་ཡ་དང་། ཨ་ནི་བཟོ་རིག་པ་དང་དེ་ཚོ་ཚང་མ་ཡར་རྒྱས་ཡག་པོ་འགྲོ་ཡ་ཅིག་ཡོད་རེད་པ། འོ་འདི་གི་དམིགས་ཡུལ་རེད་ས། ཕེབས་པའི་སྐབས་སུ་ཡིན་ནའི་ལས་བལ་ཡུལ་ནང་ལོགས་ལ་རྒྱ་ནག་གི་དཔོན་རིགས་དེ་ཚོ་ཡིན་ནའི་ལས་བལ་པོ་མཉམ་དུ་ཐུག་འཕྲད་བྱས་ཡོད་རེད་པ། འོ་འདི་ད་ལྟ་ ཐབས་འཁྱེར་བསྡད་ཡོད་རེད་ཟེར། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། བོད་པའི་གི་སྐྱབས་བཅོལ་བ། Tibetan refugees ཟེར་བ། བལ་ཡུལ་ནང་ལོགས་བསྡད་མཁན་དེ་ཚོ་ལ་ཡིན་ན། ཨ་ནི་བལ་ཡུལ་ནང་ལོགས་ལ་པ་སེ་སྤྲད་ཡོད་རེད་པ། འོ་འདི་སྤྲད་རོགས་བྱེད་ཟེར་རེད་པ། འོ་འདི་ག་ལ་བཀའ་མོལ་གནང་ཤག་དམིགས་བསལ་གྱི་པ་སེ་དང་འདྲ་ཅིག་མེད་པའི་སྐབས་སུ་ཡིན་ན། བལ་ཡུལ་ནང་ཡོད་པའི་བོད་པ་སྐྱབས་བཅོལ་བ་དེ་ཚོ་བེང་ཨེ་ཀའུན་ཊི་དང་ཨ་ནི་ཁ་པར་གྱི་སིམ་ཟེར་བ་དེ་ཚོ་མེད་པ་བྱས། ཨ་ནི་ག་རེ་བྱས་པ་ཡིན་ནའི་དཀའ་ལས་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡིན་ན་སྐྱབས་བཅོལ་གྱི་ཤོག་གུ་ཡོད་མ་རེད་ད། བལ་ཡུལ་ནང་ལོགས་ལ་བསྡད་ཐུབ་ཡས་ཀྱི་ཤོག་གུ་དེ་སྤྲད་རོགས་བྱེད། སྤྲད་པ་ཡིན་ན་ཁོང་ཚོ་སློབ་སྦྱོང་བྱས་ནའི་འདྲ། ལས་ཀ་བྱས་ནའི། ཚོང་རྒྱབ་ཡས་ནའི་འདྲ། ག་རེ་བྱས་པ་ཡིན་ནའི་སྟབས་བདེ་པོ་ཅིག་ཆགས་རེད། ད་བོད་རིགས་དེ་ཚོ་ Tibetan refugees ཟེར་བ་འོ་འདིའི་སྒང་ལ་གནད་དོན་འདི་སྒང་ལ་བཀའ་མོལ་གནང་ཤག་ཤོག་གུ་སྤྲད་རོགས་བྱེད་ཟེར་བྱས། ཨ་རིའི་གི་སྐུ་ཚབ་ས་མིར་ཕུར་ཀ་པུར་ཁོང་གིས་བལ་པོའི་གི་ཕྱི་སྲིད་བཀའ་བློན་ཡོད་རེད་པ། ཕྱི་དྲིལ་བཀའ་བློན་ཁོང་ལ་ག་རེ་གསུངས་འདུག་ལབ་ཡིན་ན། བལ་ཡུལ་ནང་ཡོད་པའི་སྐྱབས་བཅོལ་བ་བོད་རིགས་དེ་ཚོ་ལ་ཡིན་ན། ཨ་ནི་འདི་སྤྲད་རོགས་བྱེད། ཨའི་ཌེན་ཊི་ཀཱཌ་ཟེར་གྱི་རེད་པ། ཤོག་གུ་ཕ་གི་ནང་བསྡད་ཆོག་པའི་ཤོག་གུ་འདི་སྤྲད་རོགས་བྱེད། འདི་གསུང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྤྱི་ལོ་1995ནས་བྱས་བལ་པོའི་གཞུང་གིས་བལ་ཡུལ་ནང་ཡོད་པའི་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ཨ་ནི་ཤོག་གུ་སྤྲད་ཡས་འདི་མཚམས་བཞག་པ་རེད། ཨ་ནི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། གལ་སྲིད་ཤོག་གུ་མེད་པ་ཡིན་ན། ད་ཨའི་ཌི་ཀཱཌ་ཟེར་བ་ད་ཕ་གི་ལ་བསྡད་ཆོག་པའི་ལག་འཁྱེར་དང་དེ་ཚོ་མེད་པ་ཡིན་ན། ཨ་ནི་བེང་ཨེ་ཀའུན་ཊི་ཟེར་བ། དངུལ་ཁང་གི་ཁ་བྱང་ད་དངུལ་ཁང་ཁ་ཕྱེ་དེ་དཀའ་ལས་ཁག་པོ་ཞིག་རེད། ཕྱི་སྐོར་ཐུབ་མ་རེད། དེ་ནས་ཚོང་རྒྱབ་འདི་བྱས་པ་ཡིན་ན། ཁྲིམས་མཐུན་ནས་བྱས་པ་ཡིན་ན། ཨ་ནི་དེ་ཚོ་ཚང་མ་བྱེད་ཐུབ་མ་རེད་པ། དེ་ནས་སློབ་སྦྱོང་བྱས་དང་དེ་ཚོ་ཡོང་མ་རེད་ཟེར་བ། དེ་ནས་ཁྲིམས་ཐོག་ནས་ལས་ཀ་བྱས་དང་དེ་ཚོ་ཚང་མ་ལོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། འོ་དེ་རྐྱེན་བྱས་ཡིན་ན་བལ་ཡུལ་ནང་ཡོད་པའི་བོད་རིགས་ཀྱི་སྐྱབས་བཅོལ་བ་དེ་ཚོ་ལ་ཨ་ནི་ཤོག་གུ་དེ་སྤྲད་རོགས་བྱེད་ཟེར་བྱས། ཨ་ནི་བལ་པོའི་གི་ཕྱི་དྲིལ་བཀའ་བློན་ལ་འོ་འདུག་གསུངས་ཤག་ཟེར་བ། ད་བལ་ཡུལ་གྱི་སྤྱི་ལོ་1995ནས་བྱས་བལ་ཡུལ་ནང་ཡོད་པའི་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ཤོག་གུ་མ་སྤྲད་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། རྒྱུ་མཚན་ཆེ་ཤོས་དེ་བལ་ཡུལ་དེ་ཡིན་ན་ལུང་པ་ཧང་སང་སྐྱོ་པོ་བྱས་རེད་པ། རྒྱ་ནག་ལ་ཞེ་པོ་ཅིག་བསྟུན་བསྡད་ཡོད་ས་རེད་པ། དེ་ནས་རྒྱ་ནག་གིས་ཡིན་ན་བོད་དེ་རྒྱ་ནག་གི་ཆ་ཤས་ཡིན། དེ་བལ་པོ་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་སྤྱི་ལོ་1990ནས་བྱས་འབྲེལ་ལམ་ཧང་སང་ཡག་པོ་ཅིག་ཆགས་བསྡད་ཡོད་རེད་ས། ཆགས་བསྡད་དུས་ཙམ་པ་ཡིན་ན་རྒྱ་ནག་གིས་བལ་ཡུལ་ནང་ལོགས་མ་རྩ་ཆེན་པོ་བཞག་ཡ་བྱས་ཡོད། ད་དཔལ་འབྱོར་ཐོག་ནས་ཡིན་ནའི་རེད་པ། ཨ་ནི་པེ་ཅིང་གིས་ཡིན་ནའི་ལས་ཀ་ཐ་མན་ཌུ་ལ་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་རོགས་སྐྱོར་བྱས་ཆོག་ར། འོ་འདི་མཚམས་བཞག་ལས་ཆོག་ར། འོ་འདི་བཤད་པ་རེད་ཟེར་བ། གནོན་ཤུགས་སྤྲད་རེད། བལ་ཡུལ་པེ་ཅིང་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ལ་ར། བལ་པོའི་གཞུང་ལ་འོ་འདུག་བྱས། དེ་ནས་ཁོ་ཚོ་ལ་ཨ་ནི་ཁྲིམས་མཐུན་ནས་སྐྱབས་བཅོལ་བའི་གི་ད་ཤོག་གུ་ད་ཡོད་རེད་པ། ཨ་དྷར་ཀཱཌ་ད་ང་ཚོ་རྒྱ་གར་ནང་ཨ་དྷར་ཀཱཌ་ད་པེན་ཀཱཌ་འདི་ཚོ་སྤྲད་མི་དགོས་ལབ་བསྡད་ཤག་བལ་ཡུལ་གྱི་ཡིན་ན་ཨ་ནི་སྤྱི་ལོ་1995ནས་བྱས་བལ་ཡུལ་ནང་བསྡད་མཁན་གྱི་བོད་པ་དེ་ཚོ་ལ་ཤོག་གུ་སྤྲད་ཆོག་ར། འོ་འདི་མཚམས་འཇོག་བྱས་པ་རེད་ས། རྒྱ་ནག་རླུང་མ་ལངས་ཡ་ཆེད་དུ་རྒྱ་ནག་གི་ངོ་སྤྲོད་དགོས་རེད་པ། འོ་འདི་རྐྱེན་བྱས། བལ་པོ་ཡིན་ན་ད་ཨ་ནི་ One China Policy རྒྱ་ནག་གཅིག་རེད་ལབ་ཡ་གི་སྲིད་ཇུས་འདུག་འོ་འདི་གཞི་བཟུང་བྱས་འགྲོ་གི་རེད་ས། ད་རྒྱ་ནག་གཅིག་རེད་ཟེར་བའི་སྲིད་ཇུས་འདི་ག་རེ་འདུག་ལབ་ཡིན་ན། བོད་འདི་ཡིན་ན་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་བལ་པོས་རེད་པ། ཨ་ནི་ད་ངོས་འཛིན་བྱས་ཆོག་ར། འོ་འདི་རེད་ཤག་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་བལ་ཡུལ་ནང་ལོགས་ལ་འཁྲུངས་སྐར་སྲུང་བརྩི་བྱས་ནའི་འདྲ། གསུམ་བཅུའི་དུས་ཆེན་སྲུང་བརྩི་བྱས་ནའི་འདྲ། ད་བོད་པའི་གི་ཆབ་སྲིད་དང་འབྲེལ་བ་དེ་ཚོ་བྱས་བཀག་སྡོམ་བྱས་པ་རེད་ས། དམིགས་བསལ་གྱི་ཨའི་ཌི་ཀཱཌ་ཟེར་བ་ཕ་གི་ལ་བསྡད་ཆོག་པའི་ཤོག་གུ་དེ་ཚོ་སྤྲད་ཡང་མཚམས་འཇོག་བྱས་པ་རེད། བལ་ཡུལ་ནང་ལོགས་ལ་ཡིན་ན་འདི་ཡོད་མ་རེད་ས། སྐྱབས་བཅོལ་བ་ལེན་ཡས་ཀྱི་ཁྲིམས་ཡོད་མ་རེད་པས། No Formal Refugee Law རྩ་ཁྲིམས་འདི་འདྲས་ཁྱོན་ནས་ཡོད་མ་རེད་ས། འོ་འདི་ཨ་ནི་བལ་ཡུལ་ནང་ལོགས་ལ་ཨ་ནི་སྐྱབས་བཅོལ་བའི་ཐོབ་ཐང་དམིགས་བསལ་གང་ཡང་ཡོད་མ་རེད་ལབ་བསྡད་ཤག་སྤྱི་ལོ་1990གི་སྔོན་ལ་སླེབས་བསྡད་མཁན་གྱི་བོད་པ་འདྲ་ཡོད་རེད་པ། བལ་ཡུལ་ནང་ལ་ཁོང་ཚོ་ལ་ཡིན་ན་ Refugee Certificate RC ལབ་ཡས་ཡོད་རེད་ཟེར་བ། ཡིན་ནའི་ལས་དེའི་རྗེས་ནས་སླེབས་ཚར་ཀྱོག་གི་མི་དེ་ཚོ་ལ་ཡིན་ན་ཨ་ནི་ཁྱོན་ནས་རང་ཅིག་ད་སྐྱབས་བཅོལ་བའི་ཤོག་གུ་དེ་འདྲས་ཁྱོན་ནས་སྤྲད་ཡོད་མ་རེད་ས། ད་བལ་པོ་གི་ཡིན་ན་ད་རྒྱ་ནག་གི་ངོ་སྤྲོད་ཡ་ཆེད་དུ་རེད་ཟེར་བ་རྡོག་རྡོག་འདི། ད་དེ་རིང་ཨ་རི་གི་སྐུ་ཚབ་ས་མིར་ཕུར་ཁ་པུར་ཁོང་གིས་ནི་འབོད་སྐུལ་ཞུས་པ། བྱས་ཙང་ཁོང་གིས་ཡིན་ན་བོད་པའི་གི་གནད་དོན་སྐོར་ལ་གསུངས་ཤག་དེ་རིང་ཀ་ཐ་མན་ཌུ་ལ་ཐད་དུས་ཙམ་པ་ཡིན་ན། ཁ་སང་བལ་ཡུལ་ནང་ལ་ཕེབས་མཁན་གྱི་ས་མིར་ཕུར་ཁ་པུར་ཞེས་པ་དེ་ཡིན་ན་ལྷོ་དབུས་ཨེ་ཤ་ཡ་ནང་གི་སྐུ་ཚབ་ཅིག་རེད་ཤག་རེད་པ། US Assistant Secretary of State ཟེར་འདུག་ཨ། མངའ་སྡེའི་གི་བློན་ཆེན་གྱི་སྐུ་ཚབ་ཅིག་རེད་ཤག་ཁོ་རང་གི་ཕྱག་ལས་དེ་ནི་ལྷོ་དབུས་ཨེ་ཤི་ཡ། South and Central Asia Affairs ཟེར་འདུག་ཨ། འོང་འདི་ག་ཕྱག་ལས་གནང་གི་འདུག་ཕྱག་ལས་གནང་ཡག་འགོ་བཙུགས་ཡས་དེ་ཡིན་ན་2025གི་སྤྱི་ཟླ་10པའི་ཚེས་22ནས་ཅིག་ཕྱག་ལས་གནང་ཡག་འགོ་བཙུགས་ཤག་རེད་བ། ད་ཁོ་རང་གི་ཡིན་ན་ལྷོ་དབུས་ཨེ་ཤི་ཡ་ནང་ལོགས་ཡོད་པའི་རྒྱལ་ཁབ་རྒྱ་གར་བྱས། པ་ཀི་སི་ཐན་བྱས། ཨབ་གྷ་ནི་སི་ཐན་བྱས། བལ་ཡུལ་བྱས། ད་མང་པོ་ཡོད་རེད་པ། དེ་ཚོ་མཉམ་དུ་འབྲེལ་ལམ་བཞག་ཡ་ཡོད་རེད་པ། འོང་འདི་ཕྱག་ལས་གནང་གི་འདུག་ཁོ་རང་ཆ་མཚོན་པ་ཡིན་ན་ད་སྐྱེས་ས་དེ་ལྡི་ལི་རེད་ཤག་རེད་པ། ནིའུ་ལྡི་ལི་ཡོད་པ། དེ་ནས་ཁོང་PhD འབུམ་རམས་པའི་སློབ་སྦྱོང་དེ་ཅི་ཀ་གོ་ཡོད་པ། University of Chicago ཞེས་པ་དེར་སློབ་སྦྱོང་གནང་ཤག་འོང་དེ་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། Bye.